ཨོ་བཀའ་དྲིན་ཆེ། ང་ནི་ཕ་ཡུལ་ཀན་ལྷོ་ཁུལ་རྨ་ཆུ་རྫོང་ཚེ་རིང་མ་གྲོང་རྡལ་ནུར་མ་གོང་མ་ནས་ཡོང་ནི་གི་གཞོན་སྐྱེས་གཏམ་བཤད་པ་ཆུང་ཆུང་ཐུབ་པ་དགའ་ཡིན། ད་གི་ད་ཐེངས་གི་ངི་བཤད་རྒྱུ་ཁ་ཕྱོགས་འདྲ་ཟིན་ཟིག་གི་རང་གི་ས་གནས་ན་ཡོད་ནོ་གི་དབའ་བོན་གི་ནོར་འདིའི་སྟེང་ནས་ཅིག་བཤད་རྒྱུ་ཡིན། བཀའ་དྲིན་ཆེ། ཨོ་ལགས་སོ། ད་དེ་རིང་དགུང་ཨ་སྔོན་གི་ཁ་རྒྱམ་ཡངས་ས། ས་དོག་མོའི་སྐུ་ཆེ་ས། ཆོས་སྲིད་གཉིས་ཀ་དར་ས། ཆགས་སྲེད་གཉིས་ཀ་དྭངས་སའི་བོད་མདོ་སྨད་གཏམ་བཤད་ས་འདི་ནས། དེ་རིང་ང་སྟག་ཤར་ཁྲོམ་མ་ཐོན་ན་ཚིག་གསུམ་བཤད་དགོས་ནི་རེད། རྒོད་པོ་ཤ་འཁོར་ན་ཁམས་གསུམ་ཟ་དགོས་རྒྱུ་རེད། དེ་རིང་སྟག་ཤ་རའི་གོང་ཐང་གཏམ་གི་བཅད་ས། ཤ་ཁྱེར་གོད་གོང་ཐང་ཚིག་གི་བཅད་ས། སྨན་བུ་མོའི་གོང་ཐང་གཡག་གི་བཅད་ས། རྟ་འདོ་བའི་གོང་ཐང་བོན་གི་བཅད་སའི། སྟོད་ན་རྩིབས་རྒྱུད་འདི་རུ་མཐོན་པོ་འཕྲེད་ཀྱིས་སྐྱོང་ས། སྨད་ན་རྩྭ་ཆག་གཡུ་འབྲུག་སྔོན་མོ་དར་གྱིས་བཞུར་ས། སྲོལ་རྒྱུན་སྲིད་པ་གཏམ་གི་བང་མཛོད་མཐུག་སའི། རྩྭ་ཀོག་རྨད་བྱུང་ཕྱུག་མོ་སྲིད་པ་གཏམ་གི་ཕ་ས་གི་གནས་འདི་རུ། ཉི་མ་དེ་རིང་སོང་ཚོ་ནི་སོང་ནི་ཡིན་ན། སྨད་གི་ཉི་མ་ཤར་ས་ཡན་ཆོག་གི། སྟོད་གི་ཉི་མ་ནུབ་ས་སུན་ཆོག་གི། དེ་མྱི་ཆེན་དང་མགྲོན་པོ་ཆར་འབབ་འབབ་ཡེ་ཁྱེར་འོང་ད་དེ། མ་དང་སྲུ་མོ་པད་ཚལ་བཞད་བཞད་ཡེ་ཁྱེར་འོང་ད་དེ། གཡས་གྲལ་ཉི་མ་ཤར་ན་འདྲ་འདྲ། གཡོན་གྲལ་ཟླ་བ་ཚེས་ན་འདྲ་འདྲ། དཀྱིལ་གྲལ་རྒྱ་མཚོ་འཁྱིལ་ན་འདྲ་འདྲ། མ་ཧྲི་སྐར་ཆེན་ཚོགས་ན་འདྲ་འདྲ་ཡེ་ཁྱེར་འོང་ད་དེ། དེ་སྐྱེས་བུ་གི་ཁ་ངོ་གི་དམར་ཅིག་གི། དེ་མི་ཚད་ཁ་བླང་གི་སྐྱ་དེ་བས། སྨན་མོ་གི་སྐྲ་ལོ་གི་ནག་ཞིག་གི། དེ་མི་ཚད་ཁ་ངོ་གི་འཛུམ་རིག་གི། ཁྱེད་རྣམ་པ་ཅིག་ཐོན་ཡོད་ནི་རེད། དེ་ཡིན་ན་ཐོག་མར་ངས་ཁྱེད་རྣམ་པ་དེ་ཁ་ཚ་རང་སློབ་ཀྱི་འཚམས་འདྲི་ཟིག་ཞུས་ནི་ཡིན། དོན་བྱ་བ་ལམ་འགྲོ་སྨོན་འདུན་ཟིག་ཞུས་ནི་ཡིན་ཟེར་རྒྱུ་ཐོག་མར་ཞིབ་བཤད་དེ་མི་ཡིན་ལགས། ཨོ་རེད་ཡ། ད་ཕྱིར་བྱ་རྒྱུ་སོང་ནི་ཡིན་ན། ཉིན་ག་གན་དུ་རྨ་ཆུ་ཟེར་རྒྱུ་འདི། ཨ་མྱེས་རྨ་རྒྱལ་བོན་པོའི་ལྷོ་ངོས་ཤར་དུང་རི་མཐོན་པོ་ཡི་ཟེར། རྨ་ཆུ་རིང་མོ་ཁུག་སོ་18ཀྱི་ཁུག་མགོ་དང་པོ་རྨ་ཀླུང་རིང་མོ། འདིར་གྱི་བླ་མ་དཔལ་འབུམ་མཐོ་ས། སྡེ་དམངས་མའི་སྟོབས་འབྱོར་རྒྱས་ས། སྟག་དཔའ་ར་དཔའ་རྩལ་དགོས་ས། སྨན་བུ་མོ་སྐྱེ་གཟུགས་ཡག་སའི། ཕྱོགས་བཞི་རི་ཚོགས་ཀྱིས་བསྐོར་བའི་འབྲི་ཐེ་མ་འོ་མ་རྨོ་ས། རྟ་འདོ་བ་གོམ་ལག་བདེ་ས། ལུས་ལྡེམ་མྱུར་ཅན་གི་བྲོ་བ་ཡོད་སའི། ངག་སྙན་ཆ་ཅན་གི་གླུ་བ་ཡོད་སའི། གཏམ་ཁ་ལྕེ་ཅན་གི་སྟག་ཤར་མང་ས་འདི་མི་ཟིག་ནས། ད་དེ་རིང་ང་གཟའ་ཟླ་རི་མོ་འབབ་ཕྱོགས་ཟིག་གི། བྲག་ད་ཞིག་གི་སྐྱེ་ཕྱོགས་ཟིག་གི། ཁྱོད་རང་ཉིད་རང་གི་ཡོང་ཡེ་ཁྱོད་གཏམ་ཟིག་བཤད་གོ་གི། རང་བྱམས་ཁ་ཁ་བ་བའི་ཁྱོད་གསུང་ཟིག་སྒྲོག་གོ་གི་ཟེར་ན་ཡིན་ན། ད་ངི་ཕྲུ་གུ་དབའ་བོན་ཚང་གི་ནོར་ནག་འདིའི་ཐད་ནས། ངི་གཏམ་ཐག་ཐུང་ཐུང་ཉན་བསྡད་ནི་ཟིག། སྐྱིད་ཐོག་ཐུང་ཐུང་འབབ་བསྡད་ནི་ཟིག། བ་ནི་མ་ཅན་ན་བཞོ་བསྡད་ནི་ཟིག་གི་སྟེང་ནས་ཅིག་བཤད་ཟིན་ནོ་རྒྱུ་མཚན་དེ་མི་ཡིན། ཕྱིར་བྱ་དེ་སོང་ནི་ན། ང་མཚོན་ན་ཕོ་ལོ་ལྔ་གསུམ་15བུད་ད་དེ། དྲུག་གསུམ་18སྟག་གིས་བཞག་ཁྱེར་འོང་ད་དེ། 15ཚར་ཁེར་གི་ཨ་ལོང་འདྲ་བོ་བཞི་ག་ཟིག་བསྐྱུར་ད་དེ། 20ཨ་མོ་རྒྱ་ཁ་འདྲ་བོ་ན་མ་ཐོན་གོང་དེ། ཕྲུ་གུ་དབའ་བོན་ཚང་གི་ནོར་ནག་གི་ཁྱད་ཆོས་སུ་བཤད་ནི་ཡིན་ན། འདི་བཤད་རྒྱུ་ཅིག་ཆེ་སོང་ནི་ཨེ་ན། ང་བཤད་གི་གཞི་ལ་ཅིག་ཆུང་སོང་ནི་ཨེ་ན་བསམ་གྱི་ཟིག་རེད་ད་ར། ད་ཡིན་ན་ར་དེ་རིང་ངི་གཞི་ལས་ཤི་ཚོད་གི་གཏམ་ཡིན་ད་དེ། ཡག་ལས་ཆག་ཚོད་གི་ཧ་ཡི་ཁྱེར་འོང་ད་དེ། སྐད་ཆ་ཉུང་རུང་མགོ་རྔ་ཚང་ནི་ཟིག། ལུང་བ་ཆུང་རུང་རྩྭ་ཆུ་འཛོམས་ནི་ཟིག་གི་སྟེང་ནས། ངོ་དེ་དུ་ནོར་སྟོབས་སྒྲིག་སྒྲིག་ཡིན་ད་དེ། གནས་ལུགས་ཆུ་བཞུར་བཞུར་ཡིན་ཁྱེར་འོང་ད་དེ། ཉི་ཀ་ཕྲུ་གུ་དབའ་བོན་ཚང་གི་ནོར་ནག་འདི་གི་འབྱུང་ཁུངས་དང་ཁྱད་ཆོས། བཀོལ་སྤྱོད་ཀྱི་རིན་ཐང་ལ་སོགས་པ་གི་སྟེང་ནས། དེ་རིང་ད་ང་འབྲུག་ཞོག་དགུང་ནག་གནམ་ནས་བཀྱག་ན། དབུ་ན་མུན་པའི་གོ་གི་འདུག་རྒྱུ་ཟིག། གློག་ཞགས་དོག་མོ་ས་འཁྱིལ་ན། ཞལ་ར་མུན་པའི་རིག་གི་འདུག་རྒྱུ་ཟིག་གི་སྟེང་ནས། ངི་ཁྱེད་རྣམ་པ་ཀ་ཀ་རབ་གཉིས་ཀ་ཀ་ཟིག་ད་དེ། རོགས་རོགས་འཛུམ་གཉིས་ཀ་འཛིན་ཟིག་ད་དེ། ཅིག་བཤད་ཟིན་ནོ་རྒྱུ་མཚན་དེ་མི་ཡིན། ད་ཡིན་ནི་ཡིན་ན་རེད་ཡ། ཕྱིར་བཤད་ན་ཉི་ཀ་ཕྲུ་གུ་དབའ་བོན་ཚང་གི་ནོར་ནག་འདི་མཚོན་ནི་སོང་ནི་ན། འདི་འབྱུང་ཁུངས་དེ་གང་ཡིན་ནི་རེད་ཟེར་ཟིག་གི། དེ་ཉི་ཀ་ས་འཛིན་གི་དང་བོ་བཟོ་ནོ། ཞོ་ཆག་གི་རི་མ་བཟོ་ནོ། དེ་ས་སྐྱིད་པོ་གོང་སེར་ཁམས་འདུག་གི་ཉེ་འགྲམ་ན། དེ་ཧོར་གྱི་མཚོ་ཅིག་ད་དེ་མཚོ་ཟིག་ཡོད་ནི་རེད། མཚོ་འདི་ལྟ་བུ་ཟིག་མཚོན་ནི་སོང་ཟིག་གི། ཉི་ཀ་ཕྲུ་གུ་དབའ་བོན་ཚང་གི་ནོར་ནག་འདི་གི་འབྱུང་ཁུངས་ཡིན་ཟིག། ཨོ་ཡ། འདི་ཆི་ཡི་ད་དེ་ཡིན་གོ་ཟེར་ན་ན། ཧོར་གྱི་མཚོ་འདི་ཀླུ་མཚོ་ཡིན་ནི་རེད། ཀླུ་མཚོའི་ནང་ན་ཀླུ་ལོག་ཡོད་ནི་རེད། ཀླུ་ལོག་རོག་པོ་ར་རང་ཡོད་ནི་རེད། གནའ་སྔ་མོའི་རིང་ག་ལམ་སྐྱ་མོའི་རིང་ག་ཨ་བ་ཨ་ཁུ་ཡག་གི་རིང་ག་སྟག་ར་བྲེ་པོ་འཛོམས་གི་རིང་ག་དེ་གླང་བ་སྐྱིད་དེ་བསྡད་དེ། འབྲུག་མོ་ཡག་དེ་ཤོར་དེ། རྟའི་སྐལ་བ་ཐད་ན་ཡོད་དེ། རྩྭ་འཇག་མ་དཀྱིལ་ན་ཡོད་གི་སྐབས་ཟིག་ག། དེ་མཚོ་འདིའི་ནང་གི་ཀླུ་མཚོ་སྣ་བདུན་འདི་དབང་ཁ་དུ་བབས་ཟིག་ག། དབང་ཁ་བུད་དེ་གཞུང་བ་དུ་བབས་ཟིག་ག། གཞུང་གི་གོང་སེར་ཁམས་དུ་བབས་ཟིག་ག། ས་སྐྱིད་པོ་གོང་སེར་ཁམས་དུ་འདི་ནས་རྩྭ་ཆུ་འཛོམས་གི་ཤ་ཁྱི་ཟིག་གིས་ཟིག་ག། དེ་ཀླུ་ལོག་ནག་མོ་ནོར་ར་ཟིག་གིས་ཁྱེར་འོང་ད་དེ་བའི་ཡར་རྒྱར་རྒྱར་རོག་རོག་འདི་ལྡང་བ་ཟིག་དག་ཡིན་ད་ཟིག་ག། རེད་ད་ར་དེའི་བར་མཚམས་དུ་ནི་ཀླུ་ལོག་དུ་ད་དུ་མ་མི་ཁུར་གི་རྒྱུ་ཟོག་ཐམས་ཅད་པོ་དུ་མཉམ་གཅིག་ཏུ་ལྷན་གཅིག་ཏུ་ཆབས་ཅིག་ཏུ་ད་གོང་ནས་ཡོང་ས་བོ་ཧོར་གྱི་མཚོ་ཟེར་གོ་རྒྱུ་འདི་ནང་སྟག་ག་འཐམ་སོང་ཟིག་གོ། ད་ཡིན་ན་ཁྱེད་ཀ་ཕྲུ་གུ་དབའ་བོན་ཚང་གི་ནོར་ནག་གི་རྒྱུད་པ་དག་ད་གང་ཡིན་ནི་རེད། སྟག་ག་མཚོ་ནང་འཐམ་སོང་ཟིག་གོ་མོ་བརྫིས་ནི་ཡིན་ན། ད་བེའུ་རིམ་ཆར་ཅན་ཟིག་བཤད་ཡོད་ནི་རེད། བེའུ་རིམ་ཆར་ཅན་གི་རྒྱུད་པ་འདི་ད་ད་ལྟའི་ཕྲུ་གུ་དབའ་བོན་ཚང་གི་ནོར་ནག་འདི་ཡིན་ནི་རེད་ཟེར་ནོ། མདོར་བསྡུས་ཏེ་སོང་ནི་ཡིན་ན་ཉི་ཀ་ཕྲུ་གུ་དབའ་བོན་ཚང་གི་འདི་ནོར་ནག་གི་འབྱུང་ཁུངས་གི་ཐད་ནས་ཡིན་ཟེར་རྒྱུ་བསྟན་དང་། དེའི་འཕྲོ་ནས་བཤད་དུ་སོང་ནི་ཡིན་ན་དཔལ་འབྱོར་གི་ཐད་ཡིན་ན་ཡང་ཕྲུ་གུ་དབའ་བོན་ཚང་གི་ནོར་ནག་འདི་གི་ས་གནས་གི་མི་དམངས་མང་ཚོགས་གི་འཚོ་བ་འདི་ཇེ་རྒྱས་ཇེ་ལེགས་གོང་འཕེལ་ཕུན་སུམ་ཇེ་ཚོགས་སུ་གཏོང་གོ་ནི་མི་ཚད་གི། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གླེང་ཕྱོགས་དང་ཁ་ཕྱོགས་དང་མཐུན་ནི་གི་གྲོང་གསེབ་དར་སྤེལ་དང་སྤུས་ཚད་མཐོར་འདེགས་ཀྱི་ངང་ནས་འཕེལ་རྒྱས་ལ་འགྲོ་བ་འདི་ཚོ་ཐད་ཡིན་ན་ཡང་ཧ་ལས་པའི་དྲིན་ཆེ་ནི་འདི་ཟོག་ཡོང་ལ་ཟིག་ཡིན་ཟིག། དེ་དཔལ་འབྱོར་གི་ཐད་ནས་འདི་ཆེས་ད་དེ་ཕན་ཐོགས་གི་ཡོད་དགོས་ཟེར་ན་ཡིན་ན། 2013་གི་ལོ་མྱི་ཀ་ཁྲོ་གོ་ཧ་བན་སང་གི་ནོར་ཟིག་གི་སྒོར་མོ་ཁྲི་ཚོ་2་ཁི་ག་འདི་འདྲ་ཟམ་སོང་ནི་སོང་ཟིག་གི་མྱི་ཀ་ཁྲོ་གོ་ཧ་བན་སང་གི་ལོ་རྒྱུས་གི་སྟེང་ནས་ནོར་གི་སྟེང་ནས་ཆེས་གོང་ཆེ་བོ་ཁུག་ནི་ཡིན་ནི་མི་ཚད་གི། དུས་གཏན་ནས་ནི་བཟུང་སྟེ་མྱི་ཀ་ཁྲོ་གོ་ཧ་བན་སང་གི་ནོར་གི་རིན་གོང་འདི་ཡ་མཚོ་ལྟར་དུ་རྒྱས་ཡོང་ནི་ཡིན། ད་ལྟ་ཚོད་2025་ཐོན་ནི་ཡིན་ན་མྱི་ཀ་ཁྲོ་གོ་ཧ་བན་སང་གི་གཡག་ཟིག་གི་སྒོར་མོ་ཁྲི་ཚོ་22་ཁུག་གོ་ནོ་རྣམ་པ་དེ་འདྲ་ཟིག་ཡིན། དེ་མི་ཚད་གི་དེ་ལོ་རེ་རེ་དང་ཟླ་རེ་རེ་ཡི་ཁྱེར་འོང་ད་དེ་སྒོར་མོ་ཁྲི་ཚོ་5་ནས་10་གི་བར་གི་དེ་འབྲུ་ཡིན་ན་ཆོག་གི། ནོར་ཡིན་ན་ཆོག་གི། འདི་རྣམ་པ་ཐམས་ཅད་སོ་མདོ་སྨད་ཞིང་ཆེན་གསུམ་གི་དེ་སྦྱིན་བདག་མང་རེ་གི་འདོད་ཉོ་ཡེད་གོ་ནི་མི་ཚད་གི། མྱི་ཀ་ཁྲོ་གོ་ཧ་བན་སང་གི་ཡིན་ན་ར་འདི་ཕར་ར་ཕྱིར་ཚོང་བྱེད་གོ་ནོ། མདོར་དེད་དེ་སོང་ནི་ན་ཁྲོ་གོ་ཧ་བན་སང་གི་ནོར་ནག་འདི་ལྟ་བུ་ཟམ་སོང་ན་འདི་མོ་གི་དཔལ་འབྱོར་གི་རིན་ཐང་ཆེན་པོ་ཟིག་ལྡན་ན་ཚོང་འདི་སྙན་མོ་ཡོད། ད་ལྟ་ཡིན་ན་ཁྱེད་རྣམ་པ་ལྟོ་ནར་ལྟ་བ་གཉིས་ཆར་བཟོ་རྒྱུ་རེད། སྒོམ་ཆེན་ལྟོ་བ་གསུམ་ཆར་བཟོ་རྒྱུ་ཡིན་སྙིང་རྗེ་ཁག་མེད་གོ། ཕྱིར་བྱ་དེ་སོང་ནི་ཡིན་ན་མཚོ་མཐོ་སྒང་གི་ས་ཆ་འདི་ཚོ་མཚོན་ནི་སོང་ནི་ཡིན་ན། འདི་ཕྱི་ན་རི་ཆུ་ནགས་གསུམ་གི་ཁོར་ཡུག་གཙང་མ་ཟིག་ཡོད་སའི། འདི་རྟ་ནོར་ལུག་གསུམ་གི་འཚོ་རྟེན་བྱེད་དོ་ནི། འདི་ནང་ན་རྨ་ཆུ་གཙང་གསུམ་གི་གཟི་བརྗིད་གཙང་མ་བཟོ་ནི། འདི་མགོ་ནག་བོད་གི་ཁ་ཟས་དོ་ནི། འདི་འབྲོག་ས་ཁ་ཏིམ་ཆེ་ས་ཟིག་ནོ། འདི་ཕྱུགས་རིགས་ཁ་གྲངས་མང་ས་ཟིག་ནོ། འདི་རོང་ས་ཁ་མདོག་ཡག་ས་ཟིག་ནོ། འདི་ཁ་ཟས་བྲོ་བ་ཞིམ་ས་ཟིག་ནོ། འདི་གནའ་ནས་ད་ཐུག་སེ་ད་ནས་མཐའ་ཐུག་སེ་ང་ཚོ་མགོ་ནག་བསྟེན་ས་དཔོན་ནག་ཡིན་ད་དེ། དཔོན་ནག་བསྟེན་ས་རྩྭ་ཐང་ཡིན་ད་དེ། མདོར་བསྟན་ན་གཡང་གི་ར་བ་སྒོ་བཞིན་དེར་བསྟེན་ཁྱེར་འོང་ནི་རེད། ཡིན་ན་ནོར་ནག་ཟེར་གོ་རྒྱུ་འདི་མེད་སའི་ས་ཆ་ཟིག་མེད་གི། འདི་དར་གི་ལུ་གུ་དཀར་ཆུང་ཟིག་རེད་མོ། མི་དར་རྟ་གི་རྭ་ཅོ་ཟིག་མ་རེད་མོ། ཡིན་ན་ཁྱེད་ཀ་ཁྲོ་གོ་ཧ་བན་སང་གི་ནོར་ནག་དེ་ཧི་གི་ཆི་ལས་ག་འདི་མོ་དཔལ་འབྱོར་གི་རིན་ཐང་ཆེ་པོ་ཟིག་ཡོད་བཏང་ནི་རེད་ཟེར་ན་ཡིན་ན། དེ་ཁྱེད་རྣམ་པ་ཚོ་སྣ་ཁ་ར་ཅན་པོ་ཉ་ཡག་ཟིག་ཆི་ད། མྱིག་ཆུ་ག་ཅན་པོ་རྟ་ཡག་ཟིག་ཆི་ད། དེ་རིང་ད་ངི་ཁྱེད་རྣམ་པ་དགའ་བོ་ར་ཕྲུག་རྩི་རྩི་ཡི་ད་དེ། སེམས་ནག་ཐང་ན་བདའ་བདའ་ཡི་ད་དེ། དེ་ངི་ཁྱེད་རྣམ་པ་ནོར་ནག་གཞན་ན་མེད་ནི་གི། ག་ཡིན་ནོར་ར་ཡོད་ནི་གི། ཁྱད་ཆོས་ཉུང་ཙམ་ཟིག་བྱ་རྒྱུ་ད་ཟེར་རྒྱུ་དེ། གཅིག་ཐད་ནས་བཤད་དུ་སོང་ནི་ན་ག་ཡིན་ནོར་འདི་ཆི་ཟིག་གི་ཁྱད་ཆོས་ཡོད་ནི་རེད་ཟེར་ནི་ན། འདི་ཕྱི་ནས་བལྟས་ན་སྐྱག་རྒྱ་ལྷང་སེ་ཡོད་ནི་རེད། ནང་ནས་བལྟས་ན་ར་ཁ་བཟང་སེ་ཡོད་ནི་རེད། འདི་ཧར་རྒྱག་གཡག་ག་བལྟས་ན་ར་རྩེ་སྒོང་ང་མཉམ་འདོད་ནི་རེད། མར་རྒྱག་འདྲེ་བལྟས་ན་སྔ་ཐག་ས་ཆི་འདོད་ནི་རེད། འདི་ཕྱི་ན་ཤག་རྒྱ་རྒྱག་ནི་རེད། སྔར་ན་རྡར་རྒྱ་རྒྱག་ནི་རེད། འདི་མོ་གི་ར་ཁ་ཡག་ནི། རྔ་གདོང་ཡག་ནི། དེ་མི་ཚད་གི་སོག་ཞང་དང་རྔ་ཞང་ལ་སོགས་པ་ཧ་ཅང་ཆེ་ཡིན་ནི། དེ་མི་ཚད་གི་ནོར་གི་སྤུས་ཀ་འདི་ཚོའི་ཐད་ནས་བཤད་དུ་སོང་ན་ནག་ཅིང་སྣུམ་ལ་སྲབ་པ་གི་ཁྱད་ཆོས་ཡོད་ནི་མི་ཚད་གི། དབྱར་ཟླ་གསུམ་གི་སྐབས་སུ་ཡིན་ན་ག་ཡིན་གི་ནོར་ནག་འདིའི་ཐད་ན་དེ་རྒྱབ་ན་འོད་ཟེར་ཡ་ཁྱད་པར་བ་དང་ཁྱེར་གྱི་ཡོད་ནི་རེད། འདི་མོ་གི་གཞན་ན་མི་མཚུངས་ནི་གི། གན་ན་མི་འདྲ་ནི་གི་ཁྱད་ཆོས་མང་པོ་ཡོད་ནི་མི་ཚད་གི། མྱི་ཀ་ཁྲོ་གོ་ཧ་བན་སང་གི་ནོར་ནག་ཟིག་མཚོན་ནི་སོང་ནི་ཡིན་ན། དེ་ལྗིད་ཚད་གི་སྟེང་ནས་རྒྱ་མ་1475་ལྷག་ཡོད་ནི། ཡར་མཐོ་ཚད་གི་ཐད་ནས་བཤད་ན་ལེ་མི་157.7་ལྷག་ཡོད་ནི། ཧར་ར་རིང་ཚད་གི་ཐད་ནས་བཤད་ན་ལེ་མི་205.2་ལྷག་ཡོད་ནི། དེ་མི་ཚད་གི་ནོར་ནག་ཟེར་གོ་རྒྱུ་འདི་མཚོན་ནི་སོང་ནི་ན་རྨིག་པ་ཁ་དྲག་གི་རིགས་སུ་འགྲོ་གི་ཡིན་ན། དེ་ཡིན་ན་མྱི་ཀ་ཁྲོ་གོ་ཧ་བན་སང་གི་ནོར་ནག་གི་རྨིག་པ་གི་མཐོ་ཚད་ན་ལེ་མི་12་ལྷག་ཡོད་ནི། རྭ་གཉིས་གི་བར་ན་ལེ་མི་30་ལྷག་ཡོད་ནི། ད་འདི་མོ་གི་རིང་བ་ཡོད་ན་བཤམ་རྒྱུ་ཡིན་བསམ་གོ། གཞན་ན་ཡོད་ན་ངོམ་རྒྱུ་ཡིན་བསམ་གོ། ད་ལྟ་ཚོད་ཡིན་ན་མདོ་སྨད་ཞིང་ཆེན་གསུམ་གི་དེ་མྱི་མགོ་སྒང་གི་བི་ད་དེ་ལྟར་ངས་ཤོག་གམ་འདི་ཁྱེར་འོང་ད་དེ། དེ་ནོར་ནག་རྟགས་མ་གི་འགྲན་བསྡུར་ཟེར་ནི་ཡིན་ན་མྱི་ཀ་ཁྲོ་གོ་ཧ་བན་སང་གི་ནོར་ནག་འདི་མཐོ་བ་སྒོམ་ནག་ནམ་ཁ་ཟིག་ཡོད་གི་མེད་ནོ། སྲབ་བ་རྡོ་རྗེ་བྲག་ལྟོ་བ་ཟིག་ཡོད་གི་མེད་ནོ། ད་རྒྱུ་མཚན་འདི་རེད་ཡ་ཟེར་ནོ་རྣམ་པ་ལགས་ཀྱིས། འོ་ཡ། དེ་འཕྲོ་རེ་མ་ཅན་སོང་ནས་མྱི་ཀ་ཁྲོ་གོ་ཧ་བན་སང་དེ་ནོར་ནག་འདི་ཆེ་ད་དེ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ནི་རེད་ཟེར་ན་ཡིན་ན། ཕྱིར་བཤད་ན། མགོ་ནག་བསྟེན་ས་དཔོན་ནག་ཡིན་ནི་རེད། དཔོན་ནག་བསྟེན་ས་རྩྭ་ཐང་ཡིན་ནི་རེད། ད་ཡིན་ན་མྱི་ཀ་ཁྲོ་གོ་ཧ་བན་སང་གི་དེ་མགོ་སྐྲ་དཀར་མན་ཆོད། རྐང་སུག་དམར་ཡན་ཆོད་འདི་དེ་སྲོལ་རྒྱུན་གྱི་གོམས་གཤིས་ཡག་ཆི་ཟིག་ཡོད་ནི་རེད་ཟེར་ཟིག་གི། ནོར་ནག་རྣམས་འཚོ་ས་བོ་རྩྭ་ཐང་། མདོར་ན་ས་སྐྱིད་པོ་གོང་སེར་ཁམས་འདུག་འདིའི་སྟེང་ཉག་གི་དཔོན་སྐད་དར་སྟེང་སྐད་ཅིག་གཏོར་ནི་མ་རེད། ཆུ་སྟེང་གཙང་ནང་དུག་རྫས་རེད་ནི་མ་རེད། ཉག་གི་སྟོད་ད་སོང་ད་དེ་ཤིང་གཅོད་ནི་མ་རེད། འདི་འོང་ད་དེ་ཆུ་འཇོག་ནི་མ་རེད། ཉག་གི་ཕྱིར་མ་པགས་གྲིབ་ཞལ་བྲིས་རྒྱག་ནི་མ་རེད། ནང་རྫ་ཆུ་ཟུར་མ་དུག་འདེབས་ནི་མ་རེད། དེ་ན་ཉག་གི་ཆི་ཟིག་ཡིན་ནི་རེད་ཟེར་ན། ཉག་གི་མཐོ་བ་རི་མགོ་དཔལ་མཁར་མདོ་གི་སྟོད་ནི་རེད། དམའ་བ་ས་བདག་གཉན་གི་གཏེར་གི་གང་ནི་རེད། དེ་ཉག་གི་མཐོ་ས་གསུམ་ནི་རེད། དམའ་ས་གསུམ་རེད་ཁྱེར་འོང་ད་དེ། འདི་མོ་ད་དེ་ཁ་བོ་ཡག་གྲིབ་སི་རེད། ད་དེ་ཁོ་བོ་ཡག་གཙང་སི་རེད་ཁྱེར་འོང་ད་དེ། མདོར་ན་ནོར་ནག་འདི་འཚོ་ས་བོ་ས་གནས་གི་རྩྭ་ཐང་འདི་འདི་མོ་གི་སྲུང་སྐྱོབ་ཡག་ག་དེ་ནོ་རྒྱུ་མཚན་ནམ་ཐད་ད་ཚོད་ཡིན་ན། སྦྲ་ནག་དུ་བ་ཅན་གི་འབྲོག་སྡེ་ཕྱུག་མོ། མ་འོངས་རེ་བ་ཅན་གི་ཁྲོ་གོ་ཧ་བན་སང་གི་ཕྱུགས་བྱ་ཀྱི་རྣ་ལོ་རེ་རྒྱ་བའི་གསེར་སེར་བོ་ཐང་མ་ཁོ་ད་བ་བའི་གཙང་གི་རྩེ་མོ་སྒོང་ང་མཉམ་མེད་ཕྱུགས་གི་རི་མ་ཐང་ང་ད་ད་དེ་དཔའ་ལོ་ལ་མ་ཀྱག་གི་ཕྱུགས་ད་ལ་མ་ཁྱབ་གོ་ནོ་རྒྱུ་མཚན་དེ་མོ་ཡིན་ཟེར་ནོ། དེ་མི་ཚད་གི་ནོར་ནག་འདི་གི་རྒྱུད་སྤེལ་གི་ཐད་ནས་ན་ཉག་གི་ཆེས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ནི་རེད་ཟེར་ཟིག་གི། གླུ་ཟོག་གི་ཚོགས་པ་མང་པོ་ཟིག་བཙུགས་དགོས་ནི་མི་ཚད་གི། ལོ་རེ་རེ་དང་སྐབས་རེ་རེ་ཡི་ཁྱེར་འོང་ད་དེ་འདི་ནོར་ནག་དུས་སྟོན་རེ་སྤེལ་དགོས་ནི་རེད། ནོར་ནག་དུས་སྟོན་འདི་སྤེལ་དགོས་ནོ་རྒྱུ་མཚན་ཆི་ཟིག་ཡིན་ཟེར་ཟིག་གི། གཅིག་ཐད་ནས་ཁྲོ་གོ་ཧ་བན་སང་གི་ནོར་ནག་འདི་ལྟ་བུ་ཟིག་མཚོན་ནི་སོང་ཟིག་གི། ནོར་ནག་གཞན་ན་མེད་ནི་གི། ག་ཡིན་ནོ་ར་ཡོད་ནི་གི་ཁྱད་ཆོས་མང་པོ་བཟོ་ནོ་རྒྱུ་མཚན་གི་འདི་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་གི་ཆེད་ཡིན། གཉིས་ཐད་དེ་བཤད་དུ་སོང་ཟིག་གི། འདི་སྲོལ་རྒྱུན་རིག་གནས་ཟིག་ཉམས་པ་སླར་གསོ་ཡེད་རྒྱུ་དོན་ཡིན། མ་ཉམས་གོང་འཕེལ་ཡེད་རྒྱུ་དོན་ཡིན། འདི་རྒྱུ་མཚན་ཆི་ཡེད་གི་ཡོད་ཟེར་ན། ནོར་ནག་དུས་སྟོན་གི་སྐབས་དུ་བསྟན་སོང་ནི་སོང་ཟིག་གི། འདི་ཕྱིར་ཚོང་བྱེད་དགོས་ནི་མི་ཚད་གི། ཕྱིར་ཚོང་བྱེད་ནོ་གི་རྣམ་གྲངས་དེབ་དེ་ཁྱེར་འོང་ད་དེ་བྱ་དགའ་ལ་སོགས་པ་དེ་རྒྱ་ཆེ་བ་ཨ་རོགས་གནམ་འདྲ་འདྲ། གཏིང་ཟབ་པ་མཐའ་ཡས་མཚོ་འདྲ་འདྲ། བཤད་ན་ཚིག་གི་ཡལ་ག་རྒྱ་ཆེ་ནི། བརྩིས་ན་ཚིག་གི་ལོ་འདབ་གྲངས་མང་ནི། དོན་ན་དོན་གི་འབྲས་བུ་གཡུར་ཟ་ནི་ད་དེ་འདུག་གོ་ནི་མི་ཚད་གི། སྐབས་དུ་བསྟན་སོང་ནི་སོང་ན་སྦྲ་ནག་དུ་སོ་མང་ང་ཧུ་ནི། འབྲི་མོ་གི་བཞོན་དྲན་ལ་སོགས་པ་ཡོད་ནི། དེ་མི་ཚད་ཀ་གནའ་སྔ་མོ་གི་ང་ཚོ་ལྷོ་ར་རྒྱུན་གི་ལམ་ངོས་ཁྱེར་འོང་ད་དེ་རྟ་ཐོག་ནས་ཕྱུགས་རིགས་ད་དེ་དེ་ཁྱེར་འོང་ད་དེ་གཡག་ད་དེ་ཁ་བཀལ་ཁྱེར་འོང་ད་དེ། མདོར་ན་ང་ཚོའི་མེས་རྒྱལ་དང་མི་རིགས་ཀྱི་མ་འོངས་པའི་རེ་བཞག་བཅོལ་ས་གི་གཞོན་ནུའམ་བྱིས་པའི་ཚོགས་འདི་མིག་ལམ་མ་འདི་ཡི་ད་དེ། ད་ང་ཚོ་གནའ་སྔ་མོ་བོད་ཀྱི་འབྲོག་པ་གི་སྲོལ་རྒྱུན་རིག་གནས་ཀྱི་ཁྱད་ཆོས་ད་འདི་མོ་ཟིག་ནི་རེད། རི་ཟིག་པ་ཡི་སོང་ན་འདི་མོ་ཟིག་ད་དེ་འགྱེལ་ནི་རེད། དགྲ་ཟིག་ཧུག་སོང་ན་ན་ར་འདི་མོ་ཟིག་ད་དེ་ཧུག་ནི་རེད་ཅེས་ཁྱེར་འོང་ད་དེ། ད་ཉག་གི་དྲང་མོ་བཤད་ཟིག་གི་རྟ་ས་ཆ་ཡག་གི་རྫ་འདྲ་འདྲ་མང་ཟོ། ཉན་ས་ཁུ་བྱུག་གི་གསུང་འདྲ་འདྲ་མང་ཟོ། ཡིན་ན་ནི་ཀ་ཧྲི་པར་རྒད་པོ་སྟག་མའི་བོད་ཀྱི་གཏམ་རྒྱུད་འགྲན་བསྡུར་སྐབས་དྲུག་པ་འདི་མཇུག་རྫོགས་ནས་ན། ཁྱེད་རྣམ་པའི་རྟ་ནག་ནག་གི་ཐོད་པའི་མཛུ་ཐེ་ནས་ནི། རྐང་སོང་ལམ་འགག་གཏོང་བའི་སྲིབ་ཏུ་ནས་ནི། རྒས་ང་ར་གང་གི་རྟ་ས་ཆེ་ནོ། འོ་ཕྲ་མོ་གང་གི་ལྟོས་ས་ཆེ་ནོ། ས་ཆག་གཅིག་ཆག་གཉིས་བརྒྱུད་དེ། ཆག་གསུམ་སྟག་གིས་བཞོག་ཡས། རག་གཅིག་རག་གཉིས་བརྒྱུད་དེ། རག་གསུམ་སྟག་གིས་བཞོག་ཡས་ནི། གཉིས་ཀ་ཀན་ལྷོ་ཁུལ་རྨ་ཆུ་རྫོང་ཁྲོ་ཀོ་ཧེ་བན་སང་གི་ས་སྐྱ་པོ་ཁོང་སེར་ཁམས་དང་འདེད་ཤོག་ད་ཉག་གི་ནོར་བདག་དུས་སྟོན་སྐབས་གསུམ་པ་འདི་དཔར་གི་དོ་ནོར་གང་ཡིན། དེ་སྐབས་ཚུན་དེ་ཚོ་ནི་སོང་ན་དེ་ཅག་གི་ཧ་བན་གི་ནོར་རྒྱུན་ཟིག་ཉོ་བསམ་ནི་ཡིན་ན་ར། དེ་སྐབས་ཐོག་དེ་ང་ཅག་གི་ཕྱིར་ཚོང་གི་རྣམ་པའི་སྟེང་ནས་ཡིན་ན་ར། ཧ་ལས་པའི་རང་ཁོང་ད་སོ་རྩ་མོ་ཡི་ད་དེ་ཕྱིར་ཚོང་ཡེད་གོ། ང་ཁྱེད་རྣམ་པ་དར་དཀར་བོ་རྒྱལ་གི་བསུ་བ་ཡེ་བསྡད་འདུག་ག་དུང་དཀར་བོ་རྒྱལ་གི་འབོད་པ་ཡེ་བསྡད་འདུག་ག་ཟེར་ནོ་རྒྱུ་མཚན་དེ་ཡིན། ད་མཐར་ཆི་ཟིག་ཡིན་ཟེར་ན་ན། བ་ཡི་ནོར་འདི་ནོར་གྱི་དྭངས་རྩི་ཡིན་ནི་རེད། ཟོག་གི་ཉམས་པ་མེད་པའི་བཀྲ་ཤིས་ཤོག་བ་ཡི་ནོར་འདི་ཀླུ་རྒྱལ་སྒོ་ཟོག་ཡིན་ནི་རེད། ནོར་ལ་འཕེལ་ཁ་རྒྱས་པའི་བཀྲ་ཤིས་ཤོག་བ་ཡི་ནོར་འདི་ནོར་གྱི་ཕྱུགས་ལམ་ཡིན་ནི་རེད། ཡང་རྒྱུ་ཚོགས་དབང་ཐང་རྒྱས་པའི་བཀྲ་ཤིས་ཤོག་མདོར་ན་མི་ལ་ནད་མེད་ཚེ་ཡི་བཀྲ་ཤིས་ཤོག་ཕྱུགས་ལ་གོམ་སྟབས་གཡང་གི་བཀྲ་ཤིས་ཤོག་ཟས་ལ་མཚམས་མེད་བཅུད་ཀྱི་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག།